རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། ཕྲུ་གུ་དེ་གཉིས་ཀྱིས་ལྷམ་གོག་གོན་ཡོད་རེད་པས། ཁོང་གཉིས་ཀྱིས་ལྷམ་གོག་གོན་ཡོད་མ་རེད། ཁོང་གཉིས་རྐང་རྗེན་མ་རེད། ཁོང་གཉིས་རྐང་རྗེན་མ་བྱས་ནས་བག་ལེབ་ཟ་གི་ཡོད་རེད། དེ་རིང་ངས་སྦྱང་བའི་ཐ་སྙད་འདི་རྐང་རྗེན་མ། རྐང་རྗེན་མ་ཟེར་ཡ་དེ། འདི་རྐང་པ་ལྷམ་གོག་མ་གོན་ཡ་དེ་རེད། དཔེ་ཆ་བཞག་པ་ཡིན་ན། ངས་དྲ་ལམ་ནས་ལེན་པའི་དཔེ་བརྗོད་འདི། བོད་ལྗོངས་ཆབ་མདོའི་སྤང་ཐང་གནམ་གྲུ་འབབ་ཐང་བསྐྲུན་པའི་སྐབས། བྲག་ངོས་ཤིག་ནས་རྐང་རྗེས་ངོ་མཚར་ཅན་ཞིག་རྙེད་པ་དང་། ཐག་ཉེ་ས་ནས་བལྟས་ཚེ་དེ་ནི་མི་ཆེན་ཞིག་གི་རྐང་རྗེན་དུ་ཕྱིན་པའི་རྗེས་དང་འདྲ་ལ། རྒྱུན་ལྡན་གྱི་རྐང་རྗེས་ལས་ལྡབ་བརྒྱད་ཀྱིས་ཆེ་བ་ཡོད། ནི་ང་རང་སོ་སོས་བཟོས་པའི་དཔེ་བརྗོད་འདི། ངས་ཆུང་དུས་རྐང་རྗེན་མ་འགྲོ་ཡ་དགའ་པོ་ཡོད། ཡིན་ནའི་རྒན་པ་ཚོས་ནམ་རྒྱུན་ང་ལ། རྐང་རྗེན་མ་ཞེ་དྲག་འགྲོ་གི་ཡོད་མ་རེད། ལུས་ལ་ན་ཚ་བཟོ་གི་རེད། ཟེར་གསུང་གི་ཡོད་རེད། ལགས་སོ། ཨ་ནི་མཐའ་མ་དེ་ལ་ནི། མུ་མཐུད་ནས་རྩད་གཅོད་བྱ་གི་ཆེད་དུ་ནི་ཁ་སྐོང་གི་ཚིག་ཁ་ཤས་བཀོད་ཡོད་རེད། ལགས་སོ། ཨ་ནི་གལ་སྲིད་ངས་ནོར་འཁྲུལ་འདྲ་ཤོར་བ་ཡིན་ན་ནི་འཛེམ་ཟོན་མ་བྱེད་པ་ནི་ང་ལ་དོགས་གཅོད་བྱེད་རོགས་གནང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།